སྐུ་དྲིན་འགྲིག་གི་ན་ལོས་ཤིག་འགྲིག་གི་ན་གཏོང་རེད། འགྲིག་ཤག་དེ་གི་པི་ཅིན་ཨོ་ཆེ་ཟུ་ཤེ་ད། ཆེ་ཟུ་ཤེ་ད། དེ་ད་ད་ཕོ་ས། ལི་ཅི། བེ་ཅུ་བེ་ཅུ། ཨོ་ཁེ་ད་ང་ཚོ་དེ་རིང་ས་ཆ་གསར་པ་ཅིག་ལ་འགྲོ་ཡ་རེད་བ། དེ་ནི་ད་ལྟ་ཐིག་ཆུང་ནང་ནས་འདུག་སྐོར་ཚུགས་ཡ་རེད། ང་ཚང་མ་ཅ་ལག་འདུག་བྱས། ད་ཡང་ཆར་པ་རྒྱག་རོགས་འདུག་ད་ཡང་གནམ་གཤིས་འདི་ད་ད། ཨེ་འདྲ་འགྲོ་ཞིག་འདུག་རོ། ཨ་ནི་རྡོ་རྗེ་ཕུན་ཚོགས་ཁོ་རང་དང་བའི་ཀར། ད་དེ་རིང་རྒྱུན་རིང་པོ་ཅིག་ལ་བི་ལོག་རོ། ཨོ་ཁེ། གྲ་སྒྲིག་རོ་ཚང་མ། ད་རེད་ད། ཨ་ཡ་དེ་རིང་ད་ནི་པྲེག་ཊིས་བྱེད་ད་ཡ་བྱུང་བ། འདི་ལས་ཀྱི་སམ་ཐིང་བིག་ལས་ཀྱི་འོན་ཏེ་བྱེད་ད། ཨོ་ཁེ། ཅ་ལག་དེ་དེ་ཅ་ལག་ཀེ་རོ་གཅིག་དེ་བྱས། ཨ་ནི་ཚེ་རིང་། སྒྲོལ་མ། དགོང་ཁ་སང་ཕོ། ནང་ང་སང་བོ་ལ་སྟེ་གཉིས་ཁྱི། ནམ་ཡང་ཁྱིམ་མ་གཙང་མ་འགྲོ་ཞིག་ར། ཨོ་ཁེ་ད་ང་ཚོ་ད་ད་ལྟ་སྒང་ནས་མར་ཐོན་ཚར་ཟིན། ད་ཐོན་བ་ད་ལམ་སང་འོ་ར་ཆར་པ་རྒྱག་ཡ་བྱོ། ད་འདི་ཆ་ས་ད་དེ་ཞིག་ད་ཡང་རྟེན་འབྲེལ་ཡིན་ཟེར་བ་ད་དགོང་དག་ཆར་པ་མ་རྒྱག་ན་འགྲིག་གོ་ར་ད་རོ། ད་ལྟ་ཆར་པ་རྒྱག་ན་རོ། ཨ་འདི། ང་ཚོ་མཉམ་དུ་ལ། ཨོ་ཇོ། སོ་ཇོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་བོ་ཡིན་གྱི་རེད། ཁོ་རང་སྔས་མ་ངས་ག་ཅི་ད་ལྟ་བི་ལོག་སྔས་མ་སྔས་མ་བི་ལོག་ནང་ལོགས་ཁོ་རང་ཐེངས་མ་གཅིག་ཡོད་རེད། ད་འདི་རྗེས་ལ་ཐེངས་མ་གཉིས་པ་དེ་རེད་རོ། ད་འདི་ཐེངས་མ་གཉིས་པ་རེད་རོ། རེད། ཨོ་ཁེ་ད་ཆར་པ་དེ་དྭངས་ས་རེད། ཆར་པ་དྭངས་ས་རེད། གནམ་ད་ཆར་པ་ད། ཨ་ཁོ་ཡོད་མ་རེད། ད་འདི་ལ་ཕོ་གསར་རྫིག་པོ་ཁོང་ཁ་སང་ཕོ་རེད་ལ་ཡིན། ཨ་སྒྲོལ་མ། ཨ་ནི་ག་འདྲ་བྱུང་ས་ཁུལ། ད་དེ་ནས་ནི་ལོར་འདི་ད་དངོས་གནས་ལ་དྭགས་འགྲོ་འགྲོ་ཕེབས་ཏེ་འདུག་ད་དེ་ནས་ད་ཡོད་ཤི་ནང་སོ་འདུག་ལ་དྭགས་སླེབས་རྒྱུ་ནི་ཞིག་རེད། ང་ཚོ་སྐུ་ཊི་འགྲོ་དུས་ད་འདི་སྦག་སྦག་ད་ལྷོད་ལྷོད་བྱས་འགྲོ་ཐུབ། ཤ་ཤ་ཤ་ད། ད་མེན་ལམ་ཁ་ཞིག་འདུག་ཨ། རྣམ་པ་ཚོ་མཇུག་མ་སླེབས་དུས་ལཱད་གའོ་ནས་ཚུར་ནང་ལོགས་འཛུལ་ས་ཅིག་ཡོད་རེད། མར་ཅོན་ཏ་ར་ཕྱོགས་ལ་མ་འགྲོ་བ་བྱས། ཚུར་སླེབས་རོགས་ཨ། ལམ་ཁ་དེ་འདྲའི་འགྲོ་ཞིག་ཡོད་རེད། ཚོ་དེ་འདྲའི་འགྲོ་ཞིག་ད་ཁོང་ཚོ་དེ་སླེབས་རེད། There's no place I'd rather be than here with you. That's all I need. There's no one I'd rather see close to me. That's all I need. If I could stay here, then I will stay here forever. If you remain too, then let's be the best together. ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ཁོ་ཚོ་ཚང་མ་སྦག་སྦག་ཡང་ཆེན་པོ་འགྲོ་རོ། ཡར་འགྲོ་ཐུབ་སོང་རོ། ངས་ཅིག་སྐུ་ཊི་དེ་ཅིག་ཁག་པོ་བྱེད་ས་རོ། ཨ་ནི་ངས་སྐུ་ཊི་བ་ཁོ་ར་བཞག་ཡིན་རོ། ད་ལྟ་རྣམ་པ་ཚོ་ཌྲོན་སྙིང་རྗེ་མོ་ཅིག་མཐོང་ཡོད་ཀྱི་རེད། འོན་ཏེ་ད་ལྟ་ང་ཚོ་འགྲོ་ས་ལམ་ཁ་དེ་བྱས། ཨ་ནི་ཐག་རིང་པོ་ཞེ་དྲག་གང་ཡོད་མ་རེད་རོ། དེ་ནང་ཅི་དོ་ད་ག་རང་རེད་རོ། This is the place. ཨ་ནི་འདི་ས་ཆ་འདི་གི་མིང་ལ་ཨར་ཐི་རེད། ཨར་ཐི། ཨི་འདི་མ་རེད་ད། ARTH། ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་དེ་ཡོད་རེད་རོ། ཨ་ནི་ངེད་ཀྱིས་དེ་བཞག་པ་ཡང་རྣམ་པ་ཚོ་མཇུག་མ་ཡང་ཏིས་ཅིག་པ་རའི་ཝེ་སི་དེ་སོ་སོ་སོ་ལྷོད་ལྷོད་ཅིག་བསྡད་ཀྱི་ད་ལྟ་ཅིག་གི་ཡང་འཆར་གཞི་འདྲ་བོ་ཡོད་པ་ཡིན་ན། ཅིག་གི་ད་རྒྱལ་ས་ལེན་རྒྱུ་ལ་འོར་ད་ང་ཚོ་སྡེ་བ་ལ་ད་ས་ཆ་ཚང་མ་གཅིག་པ་འགྲོ་རོ། ཨ་ནི་ཡང་ལྷོད་ལྷོད་ཅིག་བསྡད་ས་ཡོད་རེད། འདི་སྒང་འདི་རེད། ཨོལ་མོ་སི་སླེབས་ཚར་ད། ད་དེ་ལ་ཁོ་ཚོ་ཏིས་མྱངས་བསྡད་ཤག་དེ། ཁོ་ཚོ་སྦག་སྦག་ཡང་ཆེན་པོ་རོ། ཁྱི་ལོས་ཐུ་རོ། Turn, turn, turn. ཨོ་ཁེ། ད་ང་ཚོ་ས་ཆ་The Earth Homestay ལ་འདུག་སླེབས་རོ། གྲ་སྒྲིག་རོ་ཚང་མ། དེ་རེད་ད་དེ། ད་དེ་ནི་མ་ཆ་ཚང་ང་ཚོ་གི་དེ་ནི་ཕར་ལྟ་བ་ཡིན་ན་ད་ལྟ་དགུ་ནེར་རོ། དགུ་ནེར། དགུ་ནེར་དེ་མཐོང་གི་རེད། ཨ་ནི་བི་ལིང་། འདི་སྒང་དེ་བི་ལིང་འགྲོ་ས་རེད་རོ། ཞེ་པོ་ཐག་རིང་པོ་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་དེ། སྒྲོལ་མ་དང་ཁོང་ཚང་མ་དེ་ཕོ་ཊོ་སེ་ཤན་འགྲོ་དེ་འདུག་ད། དེའི་རྗེས་ལ་ངེད་ཀྱི་རུམ་ནང་ལོགས་འདི་སྟོན་དགོས་རོ། ད་ལྟ་ང་ཚོ་ད་དེ་ལ་བསྡད་སེ་ཊལ་བྱེད། ཅ་ལག་དེ་ཚོ་ད་དེ་བྱས་རོ། ཨོ་ཁེ། ཡ། ཨོ་ཁེ། རུམ་གཉིས་ཡོད་འགྲོ་ཅི་ལ་ཡ་ལ། ཨོ་ད་སྒོ་ཕྱེས་ད། ད་ཡར་ད་ག་འདྲ་འདུག་ཏན་ཏན་ཏན། ཨོ། ཝའོ། ད་པ་གཙང་མ་གཙང་ཡ་སུ་སྐྱིད་པོ་འདུག་ད་འདི་རུམ་གཅིག་རེད་ཤག་ད་ཁོ་རང་ཚོ་ཨ་ནི་གདན་མཐོ་བ་འདུག་ཁྲུས་ཁང་དེ་འདྲ་འདྲ་ཞིག་འདུག་ཨོ་ཁེ། འདི་ད་ལྟ་ཁོ་ཚོ་རུམ། འདི་སྒང་འདི་ཐབ་ཚང་རེད་ཟེར་ཏེ། འདི་ཐབ་ཚང་ཚེ་སྔོན་མ་ཁང་པ་དེར་ད་འདི་ནང་ལོགས་ཅིག་ལྟ། ཨོ་འདི་ཌ་བལ་རུམ་འདི་རེད་དོ། ཝའོ་དེ་རུམ་ག་འདྲ་སྐྱིད་འདུག་དེ་ལ་དེ་ཨེག་སི་ཊ་ར་བེཌ་འདུག་དེ་ཨེག་སི་ཊ་བེཌ་ད་དུང་བར་ལ་ཡོད་ལེ། སྙིང་རྗེ་སི་པི་ཀར་དང་ཚང་མ་བཞག་ཤག་གོ། ཚ་པོ་འདུག་རུམ། This is my palace. Look, look. རེད། ཨོ་ཁེ། ད་དེ་ནི་ཡང་། ཁ་ཤས་ཡང་སྒང་ལ་ནང་རག་ས་འདུག་ད། ད་དེ་ནི་ཡང་། འདི་ག་རེ། ངའི་ནང་ཕེབས་རོགས། ཨོ་ཁེ། དེ་ཕི་རིཇ་དང་ཚང་མ་འདུག་དེ་ཤུ་ད། ཨ་མ་ཁེ། དེ་ས་ཀྱི་ཏོ་འདུག་གེ། དེ་ཁོ་རང་ཚོ་ནང་ཡིན་གྱི་འདུག་གེ། དོ། ཨོ་ཧོ་དེ། སྒྲོལ་མ་ལགས་ཀྱི་ཌའི་ནིང་རེད། སི་ཊིང་རུམ་ཡ། ཌའི་ནིང་རུམ། དེ་ད་པི་ལེཊ་དེ་ཆ་ཚང་ཡོད་ད་དོ། པི་ལེཊ་འདུག་ཧ་ཡང་འདུག་ཚང་མ། This is our kitchen and this is my office. So, and these are my servant, my slave. ཨོ་ཁེ། ད་དེ་དེ་མ་བིའུ་ད་སྨྱོན་པ་རེད་དེ། ཨོ་ཚང་མ་ཆགས་སེ། ནེ། So this pit will be our oven for tonight. ང་ཚོ་ཨོ་ཝན་རེད་ད་དེ་རིང་དགོང་དག་ཨ་ནི་ས་འདི་བྲུས་བྱས། འདི་ནང་ལོགས་ལ་ང་ཚོ་གིས་ད་མེ་སྤར་གོ་དེ་བཟོས། ཀོ་ལ་ལ་ཡོད་རོ། ཀོ་ལ་འདི་ནང་བླུགས། འདི་ག་ལ་ང་ཚོ་ཅི་ཀིན་བཞག་འདི་ག་ལ་ང་ཚོ་གིས་སྒོ་ནས་ཀོ་ལ་བླུགས། ཨ་ནི་ས་དེ་བཀབ། ཨ་ནི་ང་ཚོ་གིས་ཅི་ཀིན་འདི་ཆུ་ཚོད་3་འདྲ་བོ་ཞིག་བཞག་ཡ་འགྲོ་རྩིས་ཀྱི་ཡོད། ད་ད་ལྟ་ཨོལ་རེ་ཌི་ཆུ་ཚོད་5་ཟིན་དུས་ཙམ་པ་དགོང་དག་ཆུ་ཚོད་9་ཙམ་ཞིག་ཁ་ལག་རག་ས་མ་རེད་ད། ཚང་མ་ལོ། ཡིན་ནའི་སེམས་ཁྲལ་མེད། ད་ལྟ་དེ་བར་བི་ཀིའུ་འདྲ་བོ་ཆུང་ཆུང་ཞིག་བཟོ་ཡ་ཆེད་དུ་ཁྱེར་ལེ། ཨོ་ང་ཚོ་ལྕགས་ཉོ་ཡ་དྲན་པ་བརྗེད་དོ། ཁ་ཤས་ག་ད། འདི་ང་ཚོ་ད་ལྟ་ཀི་ཆེན་གྱི་ཐབ་ཚང་གི་གུ་རུབ་རེད་དེ། ཁོ་རང་ད་ལྟ་གོ་པ་པགས་པ་ངན་པ་ཞུ་ཞུ་རེད་ད། རོ། སི་མར་ཊི་ཡོད་ད། ཕོ་གསར་སྟག་འདྲ་བོ་ཞིག་ཡོད་ད། ཕོ་གསར་སྟག་འདྲ་བོ་ལ་མོ་གསར་རྨ་བྱ་འདྲ་བོ་ཞིག་རག་ཡོད་ད། ཨ་འདི། ང་ཚོ་དེ་རིང་དགོང་དག་གི་ཤེཕ་རོ། ད་འདི་ཚོ་ཟུར་ད་ཡོད་རོ། ད་འདི་འདྲ་ཤེས་མི་དགོས་རོ། རྒྱལ་མཚན་གྲོགས་ཆེ་ཁག་ཨེ་འདྲ་བཟོ་ངེས་ངར་ད། རེད་ད། འོ་ད་དེ་རིང་ང་འདྲ་ཆེ་གི་འདུག་ཇུ་སི་འདི། ཨོ་ཁེ། ད་ང་ཚོ་ད་ལྟ་ད་ཇི་ལྟར་ང་ཚོ་ཚང་མ་ད་ལྟ་ལས་ཀ་བགོ་བཤའ་རྒྱག་ཚར་རོ། དེ་ང་ཚོ་ཌི་པཱར་མེན་ཊི་འདི་ད་ལྟ་འདི་ནང་ལོགས་ལ་མེ་བཏང་ཡ་རེད། མེ་བཏང་བྱས་ནས་ཨ་ནི་བྱ་ཤ་དུ་རྡོག་རྡོག་ཁོ་ར་ནང་ལོགས་ལ་ད་ལྟ་སི་ཊབ་དང་ཨ་ལུ་དང་དེ་ཚོ་བླུགས་ཡོད་རོ། འདི་ནང་ལོགས་ཁོ་ར་དུ་བྱིན་བཟོ་ཡ་རོ། ཨ་ནི་ད་ལྟ་ཊིམ་གཞན་པ་འདི་ཁོ་རང་ཚོ་ད་ལྟ་ཐབ་ཚང་ག་ཅིག་སྒོག་པ་པགས་པ་བཤུས་དུས་རོ། ས་དྲོ་གི་མ་ལ་ད་མེ་མ་ཡིན་ལ་ད། ལགས་སོ། ཨ་ནི་ཚང་མ་མུ་མཐུད་བྱེད་རོགས་བྱེད་རོགས། དེ་རིང་གི་བརྙན་ཐུང་འདི་ཡང་འདི་རེད་ད་འདི། འདི་ཅིག་ར་ཁོ་ཤིང་ལག་པ་ཞིག་ར་གི་ཟབ་པོ་ཞིག་ལ་ཁོ་ཤིང་མ་སུ་ད། ད་ང་ཚོ་མེ་འདུག་བྱས་ནས་སྤར་ས་ཡིན་རོ། ད་ཁོང་ཚོ་གི་བྱ་ཤ་འདི་འདི་རོ། བྱ་ཤ་འདི་འདི་ནང་ལོགས་དངོས་གནས་སི་ཊབ་བྱེད་ས་རེད། འདི་ནང་ལོགས་ལ་དེ་འདྲ་བྱ་ཤ་འདི་བཟོས་ཡོད་ད། དངོས་གནས་བྱས་ན་འདི་ལ་ཀོ་ལ་དགོས་རེད། ཀོ་ལ། ད་ང་ཚོ་དེ་ཀོ་ལ་མེད་པ་བཟོས་ནས་འདི་ བྱེད་ཡ་རོ། བསྟན་སོ། ཏི་ཅུ། ད་ཏི་ཅུ་འདི་ནང་ག་རེ་ག་རེ་བླུགས་ཡོད། འདི་ནང་ལོགས་ལ་ད་ལྟ་ངེད་ཀྱི་སི་ཊལ་འདི་འདིར་ད་five spices powder བྱས། ཨ་ནི་black pepper བྱས། ཨ་ནི་ངས་salt བྱུགས་བྱས་པ་འདི་མེ་རི་ནེ་ཊི་བྱས་ཡིན། མར་འདི་ཡོད་ནང་ལོགས་ལ་ད་ལྟ་མར་འདི་ད་ལྟ་ང་ཚོ་གི་འདི་བྱེད་དགོས་བསམ་སོང་། མར་ད་ལྟ་འདི་ཞིག་འདི་ནང་ལོགས་པགས་པ་འདི་ནང་ལོགས་ལ་ཁོ་ཅི་ཀིན་ཁ་ཅིག་གི་བྷི་རེ་སི་ཊི་འདི་ཚོ་འདི་ཞིག་ཅི་ཀིན་ཁ་ཅིག་གི་བྷི་རེ་སི་ཊི་འདི་ཚོ་འདི་དང་། ང་ཚོ་ཕེ་ཊི་ཞེ་དྲག་ཡོད་མ་རེད་ཡ། ངེད་ཀྱི་ཕེ་ཊི་བྱས་ཏིས་ཇུ་སི་ལས་ཆེད་དུ་ངེད་ཀྱི་འདི་ག་ལ་མར་འགྲོ་ཏིས། མར་དང་འདི་ཚོ་ཧབ་སི་འདི་ཏིས་མིག་སི་བྱས་པ། ཧབ་སི་ལ་དྷ་ནི་ཡ་འགྲོ་རེད། ཧབ་སི་འདི་བ་ལ་རག་ཡ་མིན་ད། ང་ཅིག་རག་ཡ་འདི་རོ་སི་མེ་རི་མ་ཞིག་རག་མ་སོང་ཡ། རོ་སི་མེ་རི་བི་ཌ་རའི་འགྲོ་མ་ཞིག་ཡ། དེ་ནིམ་བུ་ཐོན་ཞོ་བ། ད་ཚར་རོ། ད་ཚར་ད་དེ་straight into pit. སྟར་རྩེ་འགྲོ་མཐོང་དུ་ཡོད་ཀྱི། Hidden pit. རྒྱུ་སྐར་སྟར་རྩེ་འདི། ད་མེ་ཏིས་མེ་རུ་ཆ། མེ་ཏིས་མེ་རུ་ཆ། འདི་ད་ང་ཚོ་ཏིས་ཤིག་ར། ཏིས་ཤིག་ར་ད་མེ་རུ་ཤིག་ཏིས་སུ་ལ་ཆ་ཤིག་ཨོ་ཁེ། ད་ང་ཚོ་དེ། ཀྱེ་དྲི་མ་མ་བྱས་མ་ཤེས་དེ་ལ་ཡོད། ཅི་ཀིན་འདི་ནང་ལོགས་བླུགས་ཟེར་རོ། མེ་བཏང་ཚར་རེད། ད་ཅི་ཀིན་འདི་ནང་བླུགས་བཞག་ཡོད་རེད། ད་ཆུ་ཚོད་2། ཆུ་ཚོད་2་བྱ་དགོས་ར་དེ་ཚོ། ཨོ་ཁེ། ཆུ་ཚོད་2། ད་ང་ཚོ་འདུག་ཕྱིན་ལྷོད་ལྷོད་ཕྱིན་བསྡད་བྱས། ཨ་འདི་རྗེས་ལ་ལྟ་ཡ་ད་རི་ཛལ་ག་འདྲ་ཆགས་འདུག་རྗེས་ནས་ཧ་གོ་གི་རེད་ད། ད། བེ་ཡག་ཁྲ་ར་མ་ཉལ་བྱས་སུ་སུ། ཁོ་རང་ཧ་ཅང་ཤེས་ཀྱི་འདུག་ང་ཚོ་ད་རིང་ག་རེ་ལབ་ན། རྟག་པར་བར་བི་ཀིའུ་སར་ཞིམ་མི་འདུག་ཨ་ནི་མཚམས་མཚམས་ཏིས་ཤིག་ད་རིང་ཅི་ཀིན་པིཊ་ཀུག་འགྲོ་བཟོས་འགྲོ་ཊ་རའི་བྱེད་ཡོད། མིང་ལ་ག་རེ། པིཊ་ཀུག་རོ། པིཊ་ཀུག་ལབ་ན་ད་full body pit cook ལབ་ན་ག་རེ་ལབ་ན་ཚང་མ་སུ་ལབ་སྟངས་འདྲ་མི་འདྲ་འདུག་ཡིན་ནའི་ད་ཅིག་ཨེགས་པི་རི་ཡན་སི་གསར་པ་བསགས་ཡ་དེ་གལ་ཆེན་པོ་རེད། ང་རང་ཡིན་ནའི་ཐེངས་མ་དང་པོ་བཟོས་ཡོད་ར། ཡིན་ནའི་ཅིག་ཁ་ལོ་བྲོ་བ་ཞིམ་པོ་མེད་ན་གི་ཨེགས་པི་རི་ཡན་སི་དེ་ཡང་ངས་ཊེ་སི་ཊི་ཡོད་ད་ཡ། རེད་རེད། ཨོ་ཁེ། ད་འདི་ཆུ་ཚོད་2་ཀྱི་རྗེས་ལ་མ་གཏོགས་ཧ་གོ་གི་མ་རེད་རོ། ཆུ་ཚོད་2་རྗེས་ལ་ཧ་གོ་གི་རོ། ཆུ་ཚོད་2-3་རྗེས་ལ་ཧ་གོ་གི་རེད་ད། ཨོ་ཁེ། ཡ་ཡ། ད་འདི་བཞག་ཡ་ད་རོ། ཨོ་ཁེ། 2 hours later. ཨོ་ཁེ། ད་ང་ཚོ་ད་ལྟ་ཅི་ཀིན་ཏིས་བྱས་ནས་ཁ་ཕྱེ་ཡ་རེད་རོ། ཨ་ནི་ད་ད་ལྟ་འདི་གི་ནང་ལོགས་ལ་ཅི་ཀིན་ག་འདྲ་ཆགས་ཡོད་མེད་འོ་འདི་གེ་སི་རེད་ད། དང་པོ་དེ་སྒྲོལ་མ་དང་ཀུན་བཟང་པོ་ག་འདྲ་ཆགས་ཡོད་འགྲོ་ཅི་ཀིན། ང་ཅི་ཀིན་ཚོས་མེད་འགྲོ། ཚོས་མེད་འགྲོ། ང་ད་ཅི་ཀིན་ཡོད་ལས་དུ་གོ་རུ་ལེག་པིས་དེ་ཀོ་ཡན་ད་ཕ་ཊ་ཕ་ཊ། ཨོ་ཁེ་ཨོ་ཁེ། ཡ་ཏིག་ཅོ་ག་འདྲ་ཆགས་ཡོད་འགྲོ། ཅི་ཀིན་ད་ཞེ་དྲག་ཚོས་མེད་འགྲོ་འདུག་ག་ལ་ཆར་པ་རྒྱག་ས་ཡ། ཨ་ནི་ཧིཊ་དེ་ཏག་ཏག་མེན་ཊེན་ཏག་ཏག་བྱེད་ཐུབ་མ་རེད་བསམ་གྱི་འདུག་ཡ། མ་རེད། 100་ནི་ག་ཚོད་ཚོས་ཡོད་འགྲོ། 100། 100་ནི་70་ད་ངས་ཚོས་ཡོད་རེད་ཡ། 70 80་ཚོ། ཨོ་ཁེ། ཡ་རྡོ་རྗེ་ག་ཚོད་ཚོས་ཡོད་འགྲོ། ད་ངེད་ཀྱི་ད་ང་རང་པར་སོ་ནལ་ཨེགས་པི་རི་ཡན་སི་གང་ཞིག་ན་ནི་ད་མ་སི་ཊར་ཤེཕ་ད་རིང་ཐེག་ཅོ་ར་ནི་ང་ཐེག་ཅོ་ལ་ཡིད་ཆེས་ཡོད་ར། ཅི་ཀིན་བེད་ཇུ་སི་ཊེན་ཌར་ཅིག་ཡོད་ར། ནང་ལོགས་ཁོ་བ་ད་ཏོག་ཏོག་ད་བེད་ཁ་ནང་སླེབས་པ་ཙམ་གྱིས་བཞུར་ཡ་ཊའིབ་འགྲོ་འདྲ་ཞིམ་པོ་ཤོར་སོང་། ཨོ་ཁེ་ཨོ་ཁེ། ཨོ་དེ་ང་ཚོ་ང་ཚོ་འཛོམས་རེད་ནི། ང་ཚོ་འཛོམས་རེད་ནི། ཐེག་ཅོ་གིས་ཁོ་རང་གི་ཅི་ཀིན་གྱི་ད་རེ་སི་པི་དེ་ཁོ་རང་གིས་བཟོས་རེད། མེན་དེ་I feel like ཚོས་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་ཆུ་ཚོད་3་འགོར་སོང་། ད་ཕལ་ཆེར་ཨེ་འདྲ་ཞིག་ནི་ཝོརམ་ལ་བསྡད་བསྡད་ཡོད་རེད། ད་ཚོས་རེད་བསམ་གྱི་འདུག་ད་ཡོད་དེ་འདྲ་ཏོག་ཏོག་ཨོ་ཁེ། ཡ་ཡ་ཚེ་རིང་། 100%, 100. 100%. ཚེ་རིང་ཁོ་རང་ང་རང་སེམས་པ་མཉམ་དུ་འདུག་ཨོ་ཁེ། ད་ རྡོ་རྗེ་སོ་ཆ་ང་ཚོ་100%་རེད་ཤག་ད་ངེད་ཀྱི་ང་རང་གི་བསམ་ཚུལ་ལབ་པ་ཡིན་ན་ཅི་ཀིན་འདི་100%་ནི་72.5་ཚོས་ཡོད་བསམ་གྱི་འདུག་ཕྱེད་ཀ་འུར་ར་ཕྱེད་ཀ་འུར་ར། Yeah, come on. ཙིས་གོ། 72.5ཚོ་ཡོད་བསམ་གྱི་འདུག་ར། ཡིན་ནི་རེད། ཚོས་རྒྱུ་འདི་ལ་ངེད་ཀྱི་ནམ་རྒྱུན་སྐད་མ་སོང་ཇུ་སི་ལས་བྱ་བ་འདི་ཕལ་ཆེར་ཆགས་ཡོད་བསམ་གྱི་འདུག་ག་ཅི་ལབ་ན་ཐེག་མཆོག་གིས་ང་ཚོ་གི་ཞོགས་ཀས་ནི་དཀའ་ལས་བརྒྱབ་ཡོད་ར། ཞོགས་ཀས་ནི་ཇུས་དང་ཚང་མ་ཅིག་གི་ནང་ལོགས་བླུགས་ཡ་ཆ་ཚང་བླུགས་ཡོད་རེད། ད་མཉམ་དུ་ད་ངས་འདི་ལབ་བསམ་སོང་། ཁ་ལག་ག་དུས་ནས་ད་ང་ཁ་ལག་ནམ་རྒྱུན་བཟོ་དགོས་ཡོད་ཡ། ཁ་ལག་ག་དུས་བཟོས་ནས་ད་ཁ་ལག་མེ་ཆུང་ཆུང་བཞག་ན་ད་ཡག་ག་ཚོད་ཡོད། ཞིམ་པ་ཡོད་ཡ། འདི་རེད། ཁོ་འདི་རེད། ད་ཤ་ནི་མ་ཐོན་ན་ཆུ་བླུགས་མོ་ཁེ་ཡ། Slow cook, slow cook. Yeah, okay. ཡོད་ཞིམ་པོ་ཤོར་བསམ་གོ་ངས་བསམ་པ་ལ། ཨོ་ཁེ། ད་ང་ཚོ་འདི་ཁ་ཕྱེ་ཡ་ད། ཨོ་ཁེ། No, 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 no. ཨ་ནི་ལ་ད། Come on. ཁ་ཕྱེ་ངེས་འདི་བསྡད་འགྲོ་རེད། ཨོ་ཁེ་ཡ། འགྲོ་ད་འགྲོ་འགྲོ་འགྲོ། Okay, okay, okay. ཨོ་ད་ད་ཡ་ད། Okay, okay. ཨེ་ཊོར་ཆི་སྤར། Three. Three ཊོར་ཆི་སྤར། Okay, okay. ག་ལེ་ག་ལེ་ཡིན་ད། Okay, okay. ཨོ་ལག་པ་ཚིག་གི་རེད་ད། ལག་པ་ཚིག་གི་རེད། Come on, come on. No, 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 no. ཚོ་མེ་འདི་ཚང་མ་ཚ་བོ་འདུག་ད། ང་ལག་པ་ཕིལ། ང་ལག་པ་ཡོ། ང་ལག་པ་ཕིལ་བྱེད་སྟངས་ལྟ་ན་རོ་ཚོས་ཡོད་སར་ད། ཚ་བོ་རོ་འདུག་ཡོ། 100, 100, 100. ཐེག་མཆོག Come on, come on, come on. Phone, phone. Okay. ཊོར་ཆི་དེལ་པར་ཊོར་ཆི་བ་ལ་འོང་དེ། Wow. ཨ་མ་ས་ས་ས། ངའི་ཇུ་སི། ངའི་ཇུ་སི། ཨ་ཚ་ཨ་ཚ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 ། ཚོས་ཤག་ཚོས་ཤག་ཚོས་ཤག། Cheers, cheers. Wow, come on, come on. Come on, come on. མར་མར་ཐ་ལིང་ཐ་ལིང་གོ་ཐ་ལིང་གོ་ཐ་ལིང་གོ་ཐ་ལིང་ཐ་ལིང་། ཨོ་ཁེ། ད་ཁ་ཕྱེ་ཡར་ད་ག་ལེ་ག་ལེ། འདི་བྱེ་མ་འདི་མ། གོང་མ་སང་གོ། Please do the opening, please. Yeah, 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 yeah. དྲི་མ་རོ་ཁ་ཡེ། 와, ཡོད་ཚོགས་འདུག་ཡོད་ཡག་པོ། དྲི་མ་ནུ་དྲི་མ་དྲི་མ་དྲི་མ་ནུ། ཨོ་དྲི་མ་ཁ་དྲི་མ་ཁ། ཨོ་དྲི་མ་ཁ་འདུག་ཐེག་མཆོག་ཨོ་དམ་དུ་བ་དང་སྐད་སྐད་དང་ཨ་ཙི་ད་ག་རེ་ཟེར། ཐེག་མཆོག་ཀ་མ་ཅི་ཀ་མ་ཅི་ཀ་མ་ཅི་ཀེ་མ་ཡ་ཀེ་མ་ཡ། འདི་ཕ་བི་གེ་ལང་། དེ་དེ། པི་ལེཊ་གཞན་པ་ཅན། པི་ལེཊ་ཅན། གཞན་པ་གཞན་པ་པི་ལེཊ་འདི་ཤི་ད། No, no, འདི་འདི་འདི། འདི་འདི་འདི། ཕྱེ་མ་ཕྱེ་མ་ཕྱེ་མ། གཙང་མ་འདི་གཙང་མ། ཨ་ལེ་འདི་གཙང་མ། སི་པན་རེད། སི་པན་ཡོད། ར། ང་ཚོ་དེ་ཨེག་སའིཊ་མེན་ཊི་དངོས་གནས་ཁོ་རང་དེ་ཨེག་སའིཊ་མེན་ཊི་རེད་ད། ཨེག་སའིཊ་མེན་ཊི་ག་འདྲ་ཆགས་ཡོད་ན་ང་ཡིན་ནའི་ད་བཟོ་གོ་ར་ད་ག་རེ་ག་འདྲ་ཆགས་ཡོད་ད་བསམ་གྱི་འདུག་ཡོད་ཡ། ཨོ་ཁེ། Wow. ཨ་ཁྱོད་ཚོད་ལྟོས། ད་ང་ ཡ་ཡ་ཚོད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 ། ད་ཡ། 100། ད་ང་ཡོ། མ་རེད། དྲི་མ་ཡོད་ཞིམ་པོ་འདུག་གི། དྲི་མ་ཡོད་ཞིམ་པོ་འདུག་གི། नाम खराब कर दिया रे। ད་ཡོ་དེ། མ་ད་ཨེ་ནི་མ་ཤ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 ། འདི་ཁ་ཁ་གོ་ནི་ཡག་པོ་ཞིག་བྱེད་དེ་ར། If you want, if you want crispy ར། Chicken this crispy གོ་ན་ར། This beer ཞིག་ར། དོ་དོ་ན། I'm sorry ར། ཡག་པོ་ཞིག་བཟོས་ཡོད་རེད་ཡ། ཡང་མིན་ན་དེ་ང་ཚོ་ཅི་ཀིན་དེ་ཐ་ལིང་ག་བཞག་ན་དེ་ཏིས་ཅིག་ཀི་རི་སི་པི་ག་ལ་བཞག་ན་ར། རེད་པ། ཨ་ནི། ད་ང་ཚོ་དེ་ཡང་མིན་ན་གེ་སི་ག་ལ་ཕྱིན་ཡག་མ་རེད། གེ་སི་ག་ལ་ཕྱིན། ཁྲག་པོར་ང་ཚོ་ཡ་ད་ལྟ་དུས་ཚོད་ད་ད་ལྟ་ཆུ་ཚོད་རེ་ཞིག་བརྒྱད་པ་དགུ་པ་འགྲོ་ཡིན་གྱི་ཧ་ལམ་དགུ་ཆར་ད་ང་ཚོ་དགུ་མེ་སྒོན་དང་ཆ་བ་ཆ་བ་ཆེ་ས་ཡ་མེ་སྒོན་དང་མེ་རོ་ཞིག་ད་འོ་ནང་ལ་མགོ་ནས་བླུགས་བྱས་ཞིག་དེ་ཚོ་པར་ང་ཚོ་བར་བི་ཀིའུ་བཏང་ཨ་ལུ་དེ་ཚོ་བླུགས་སའིཌ་ཌིཤ་ཅི་ཅི་ཅི་ནི་མེན་འདི་ལ་སེ་ང་ཚོ་འདི་ར་ང་ཚོ་འདི་ཆེད་དུ་སླེབས་ར་འདི་ལ་འདི་ཚང་མ་འདི་ཡག་པོ་ཅིག་ཟ་ཐུབ་པ་ཆེ་བ་ ཐིག་ཅོ། རེད། ང་ཚོ་ཡ་ཕ་གི་བུད་བང་ལ་དེ་ན་ཅིག་འགྲོ་ཐུབ། རེད། ཆུ་རུམ་ག་ལ་ན་བར་བི་ཀིའུ་བཏང་ཡག་གི་ཅག་འགྲོ་འགྲོ་ཡོད་དུ། Yeah, okay. Means something like ང་ཚོ་གི་ཅ་ལག་གྷི་རིལ་བྱེད་ས་ཅ་ལག་འགྲོ་ ཀྱེ་ཤི་རུ་ཀུང་བ་བཟང་པོ། ངས་ལ་གེ་དེ་ཡ་འོ་འདི་ཅག་གུ་གུ་ཚེའུ་ར། ནོ་དེ་ན་ར་ན་འོ་འདི་འདི་ར། ཁེ་བཟང་མ་རེད། ཕར་འགྲོ་དང་། Okay, come on. Store room. Okay, ད་ང་ཚོ་ད་ལྟ་ཁ་ཕྱེ་ལ་ན་ར། འདི་སི་ཊོར་རུམ་རེད་ད་གི། Store room. Focus, focus, focus. Store room, right? ང་ཚོ་ད་ལྟ་ཁ་ཕྱེ་ལ་ན་ད་ཅ་ལག་ཅ་ལག་འགྲོ་ཅིག་དེ་ན་ཚེ་ཡིན་པ། Yeah. ང་ཚོ་ད་གིན་ཆར་པ་རྒྱག་དུས་སོ། རེད་ཨ། འདི་སུ་གོ་ཐུ་ཡང་ཙམ་པོ་ཁ་ཤ་བ་རེད། འདི་ཕ་ཤ། འདི་མ་ཀྲོ་སྟོང་འོར་མི་འདུག་གི། Okay, okay, okay. ཀུང་བ་བཟང་པོ། Okay. ཐེ་ཚོ་ཐེ་ཐེ། Okay, ཐིག་ཅོ། ཨ་ཕའི་ཐིག་ཅོ་ང་དེར། དེ་ཤི་རུ་ངོ་ར་བུད་བང་ལ་རུ་སྟུ། No, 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 དེ། བུད་བང་ལ་ང་ལ་ཡིན་ད། དེ་དེ་ཕ་དེ་ཕ་དེ་ཕ་ཕ་དེ་ངས་ཏིང་གུར་དེར། ཁོང་ཚོ་ཡོ་ཅ་ལག་དེ་ཚོ་ཅ་ལག་དེ་ཚོ་ད་དམིགས་བསལ་ད་འདྲི་རོ་ཁ་ས་མི་འདུག་ཟེར་རོ། ཡིན་ནའི་ངའི་སེམས་པ་ལ་ཡོ་ང་ཚོ་འདི་ཁྱེར་ན་དགའ་གྱིར་དེ། འདི་བུ་ལ་ང་ཚོ་ཀོའི་ལ་ལོ་ལ་འདི་ག་རང་བུ་ལ་ཅི་ཀིན་བླུགས་ཤེ་ན་དགའ་གྱིར་ད་དེ། I think. Maybe. No, no, no. ཅ་ལག་མི་འདུག་དེ་ཡང་མིན་ན་ཡག་ཤོས་རེད་ད། ཤོ་རུམ་ My suggestion is like ར། Yeah. འདི་ན་ཀོའི་ལ་ལོ་མ་ཤི་ཡ་དེ་ཅ་ལག་དཔེ་མང་པོ་བླུགས་ཤི་ཡ། ཁྱེད་མ་རེད་དེ་རང་དེ་ཧན་འདྲ་ཤི་ཡ་སང་ཉིན་རང་རྒྱལ་ལུགས་དེ་དེ་རང་བཞག་ཡིན། ཐེག་ཅོ་མ་རེད་ཀུང་བ་བཟང་པོ། ཨུལ་ཊ་ཀ་རོ། ལ་ཝོ་ཡི་ཏོ་ངས་ཁ་ལ་ལོ་འདི་ན་འདི་ན་བྱེ་མ་རྒྱང་རོ། འོ་དེ་རེད། འདི་ན་བྱེ་མ་རྒྱང་། ངས་ཝར་ཝར་ངས། འདི་ནང་ལ་ཕྱེད་ཀ་བྱེ་མ་རྒྱང་རོ། སྒང་ལ་ང་ཚོ་ཀོ་ལར་བཞག་ཡ་ཅོ། མེ་ཏིས་བཏང་རོ། ཀོ་ལར་བཞག་གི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 ་ང་ཚོ་འདི་བྱེད་ཀྱི་བྱེད་ཀྱི་བྱེད་ན། What do you think? ཕྱེད་ཀ་བྱེ་མ་རྒྱང་རོ། Because like འདི་གམ་ད་མང་འགྲོ། For this, No, no, no. ང་ཚོ་ཡ་མེ་མཉམ་དུ་ཡ་དེ་རླུང་འགྲོ་ས་མེད་རྒྱུ་བའི་བཟོས་གལ་ཆེན་པོ་རེད། འདི་ལྟར་རེད། Okay, come on. ཐིག་ཅོ། 1 hour later. ད་ཚོད་ཡོད་ན་མེད་ན་ལྟ་ར་ད། ཨོ་ཁེ། ད་ནེག་སི་རའུན་གཉིས་པ་འདི་རེད། ཨོ། ཀ་ལར་འདི་ཅེན་ཇི་བྱས་འདུག་ད། ང་ཚོ་ད་གིན་མེ་ཡག་པོ་འབར་མ་སོང་། འོ་འདི་རེད་པས། ཏིས་ཀོ་བ་ནི་ལྟ་ལོ། བ་ལ་ཡག་པོ་མེ་སྤར་ཡོད། ཨ་ཧ་མ། དེ་དངོས་གནས་བྱས་ན་དེ་ཨེ་འདྲ་ཚོས་འོར་དེ། ཨ་མ་གི་དེ་ཨེ་འདྲ་ཚོས་འོར་དེ། དེ་བསྟན་ས་དེ། དེ་འདྲ་ཚོས་འོར། ཁོང་བཟང་པོ། དེ་དངོས་གནས་བྱས་ན་དེ་འདྲ་ཚོས་འོར་དེ། ང་འདི་དགོས་དུས་ཡོད་ད་གིན་ནི། ང་ཚོ་མེ་ཉུང་དྲགས་རེད་འོང་དེ་རེད། ཨོ་ཁེ། ད་དེ་ཌི་ནར་རེད། བག་ལེབ་ཚང་མ་བཏུས་མི་འདུག་གོ། བག་ལེབ་ཚང་མ་བཏུས་འདྲེ་ཨོ་མང་པོ་རེད་ས། ད་ང་ཚོ་དེ་ཁ་ལག་སླེབས་སོང་རོ། ཁ་ལག་འདི་བག་ལེབ་འདི་རེ་ཌི་མེཌ་རེད། ཨ་ནི་འབྲས་དེ་བྱ་ཤ་བྱས། བྱ་ཤ་འདི་ད་ལྟ་བར་བི་ཀིའུ་བྱེད་རྒྱུ་རེད། བྱ་ཤ་གཞན་པ་འདི་ལོགས་ཀ་ཡོད་རེད་རོ། འདི་ད་ལྟ་འབྲས་འདི་ད་ལྟ་སྒྲོལ་མ་ཡིས་བཟོ་གི་ཡོད་རེད་ད་རོ། ཞིམ་པོ་ཆགས་འདུག་ད། འདི་ད་ལྟ་ཅི་ཀིན་འདི་ད་ལྟ་བར་བི་ཀིའུ་ཅི་ཀིན་བྱེད་ཀྱི་ཡོད་དེ། ཞོགས་ཀས་ནི་མེ་རི་ནེཊ་བྱེད་ཀྱི་ཡོད་རོ་དེ་ཚོ། འདི་གཅིག་ལྟ་རོགས་རོ། ཨ་མ་གི། སོ་སི་འདི་དཔེ་འདི་ཆེ། ཇུ་སི་རང་རེད་འདུག་ད། བག་ལེབ་འདི་མ་འཛིང་ནས་ཟེར་དུས། ང་དེ་གི་ཁྲིད་དེ་གོ་འདུག་འོ་དེ་ཀབ་དེ་ཡང་ཨ་དེ་ཀབ་ནང་བྲིས་སོ། ཡ་མ་ཀབ་ནང་བླུགས་ཤོག་ཁ་རྒྱབ། ཀབ་དེ་སྟེར་དང་དཔེ་རྒྱབ་ལོགས་ལ། ཅིང་ཏུའུ། མག་ཝེན་ཟེར་ཆོག་མག་ཝེན་དེ་ཚོ་ག་འདྲ་ཞིག་ཆུ་བཞི་བཏང་སོང་ངས་དེ། ཆུ་བཞི་བཏང་ར། ཏན་ཏན་ང་། ད་འདི་ད་ལྟ་མེ་ནང་ལ་བཙོ་དགོས་དེ་རེད། མེ་ནང་བཙོ་དགོས་དེ་ད་འདི་བྲོ་བ་ལྟ་ཡན་དེ་རྣམ་པ་ཚོ་ལྟད་མོ་ལྟ་མཁན་དེ་ཚོ་ཁ་ནང་ཆུ་འཁོར་ན་དགོངས་དག་ལེན། ཨ་མ་གི་ཐུག་ཚོ་ཚ་དུ་བྱུང་འདྲ། ཉི་མ་ཞིམ་པོ་ཅིག་འདི་ད་ཇུ་སི་འདྲ་ཤ་ཞིག་གི་སོབ་སོབ་ལ་ཁ་ན། ད་དེ་ཁོ་རང་ལེགས་ཅིག་རག་ས་ལེགས་ཅིག་ན། ཨོ། ཨ་མ། ཏག་ཏག་ཅིག་ཨ་མ་གི་ཞིམ་མདོག་ཟ་ཟ་ཁོ་ཅི་མ་ཁོ་ ཨ་མ་གི་ཇུ་སི་ཟིག་གི། རེད། ཨོ། ཨ་ཝིང་ཟ་ཟ། ཨ་ལེ་བྲོ་ཆེན་པོ་མི་འདི། བ་ལེ་མངར་མོ་རེད་ཅིག་ ཝིང་ཟ། ཨ་མ་གི། འདི་རེད་ཤག་རུ་ཀོ་འགྲམ་ཤ་ཡོད་གི་འདི་བྲོ་ཆེ་ལས་ཇོ། ཡ། བཅུད་དེ། དགུན་དེ་རེད་ད་ chicken wings ཟེར་གི་རེད་ད། ཨ་ལུ་མངར་མོ་རེད་ད། ཨ་ལུ། ཨ་མ་ད་རྒྱབ་ལ་ད་ལའིཊ་ནིང་ཨེ་འདྲ་གོ་རུ་ཐུག་གི། ཨོ་ཁེ། ཨ་ནི་ད་ང་ཚོ་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་ག་ལ་བར་ད། མི་ཚེ་ནང་ལོགས་ལ་ཅིག་བྱེད་དགོས་རེད་ད། ཨེཊ་ལིསཊ་སོ་སོ་གིས་ཅིག་བྱེད་པ་ཡིན་ན་ཨ་ནི་འདི་ནི་མང་པོ་ཧ་གོ་གི་རེད་ལབ་ཡ་ཅོ། ད་ད་ཊ་རའི་བྱེད་དགོས་རེད་རོ། ཐབས་ཤེས་བྱེད་དགོས་རེད་རོ། འདི་ཡག་པོ་ཆགས་སྲིད་པ་རེད། ཡག་པོ་ཆགས་མ་སྲིད་པ་རེད། འདི་ནི་ཡང་སྦྱང་ཡ་མང་པོ་ཞིག་ཡོད་རེད་རོ། ད་ལན་ད་ང་ཚོ་འདི་མིང་ལ་ག་རེ་པིཊ་ཀུག་ལབ་ཡིན་རོ། པིཊ་ཀུག་ལབ་ཡིན། ད་ག་ལ་འགྲོ་ད་སོ་སོ་ཡ། བར་བི་ཀིའུ་ལབ་ཡིན་ག་ལ། ད་འདི་གསར་པ་འདྲ་བོ་རེད། ཡིན་ནའི་ང་ཚོ་གི་ད་ལྟ་ང་ཚོ་གི་བསམ་རྒྱུ་ནང་བཞིན་འདི་གམ་ཆགས་ཐུབ་མ་སོང་རོ། ཡིན་ནའི་འདི་བརྒྱུད་ནས་ང་ཚོ་གི་མང་པོ་སྦྱང་ཡ་རག་སོང་ར། ཁོ་རང་ལས་མང་པོ་སྦྱང་ཡ་རག་སོང་། མཇུག་མ་ཡང་འདི་ལས་ཡག་ག་ཅིག་ཡོང་ཡ་གི་ང་ཚོ་གི་ཐབས་ཤེས་བྱེད་ཀྱི་ཡིན་རོ། ལགས་སོ། ཨ་ནི་ང་ཚོ་དེ་སྐྱིད་པོ་དཔེ་བྱུང་སོང་། ང་ཚོ་བསྡད་ས་དེ་ད་ལྟ་Earth Homestay རེད། ཨ་ནི་རྣམ་པ་ཚོ་ཡང་མཇུག་མ་སླེབས་པ་ཡིན་ན་ཡང་དེ་ལ་ཅིག་གི་ལྷོད་ལྷོད་བྱས་བསྡད་ས་འདུག་ད་ཡང་རོགས་པ་སོ་སོ་སླེབས། འདི་གཡས་གཡོན་ལ་ཁང་པ་དེ་འདྲ་ཅི་ཡང་མི་འདུག་རོ། ཨ་ནི་སོ་སོ་ལྷོད་ལྷོད་བྱས་བསྡད། ཅིག་མེ་འདྲ་བོ་བཏང་། ཨ་ནི་ཁ་ལག་འདྲ་བོ་བཟོས་བྱས་ལྷོད་ལྷོད་བྱས་བསྡད་འདུག་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། རྣམ་པ་ཚོ་ངེད་ཀྱི་ད་ཚོགས་པ་ནང་ལོགས་གསར་པ་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་། བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།